དེ་རིང་ཕྱི་ཟླ་10པའི་ཚེས་1སྟེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ནས་ལོ་ངོ་70འཁོར་བའི་དུས་ཆེན་དང་བསྟུན། རྒྱ་ནག་གི་རྒྱལ་ས་པེ་ཅིང་གི་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ། སྲིད་འཛིན་ཞི་ཅིན་ཕིང་དབུ་བཞུགས་ཐོག་དམག་གི་རུ་སྟར་བསྒྲིགས་ཏེ་ཉིན་མོ་དེ་སྲུང་བརྩིའི་ངང་གཟབ་རྒྱས་ཞུས་དང་ཞུ་མུས་ཁྲོད། བཙན་བྱོལ་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་མིའི་སྒྲིག་འཛུགས་ངོས་ནས་དམག་དཔུང་གི་སྟོབས་ཤུགས་བརྒྱུད་བོད་མིའི་སྙིང་སྟོབས་ནམ་ཡང་ཞུམ་གྱི་མ་རེད་ཅེས་འགྲེལ་བརྗོད་གནང་བ་དང་འབྲེལ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ནས་ལོ་ངོ་70འཁོར་བའི་དུས་ཚིགས་དེའི་བརྒྱུད། རྒྱ་ནག་གིས་བོད་ལ་བཙན་བཟུང་བྱས་ནས་ལོ་ངོ་60འཁོར་བའི་དུས་ཚིགས་དེའང་མཚོན་གྱི་ཡོད་ཅེས་གསུངས་སོང་། ཡིན་ནའི་བོད་པའི་གི་ཐོག་ལ་ཡིན་པར་བྱས་ན། དེ་ལོ་60འདིའི་ནང་ལོགས་ལ་བོད་པ་ཚང་མ་ལ་དཀའ་ངལ་ཤུགས་ཆེན་པོ་ཅིག་དང་། ཨ་ནི་བོད་པའི་གི་ཆོས་དང་རིག་གཞུང་དང་ཚང་མ་ལ་རྒྱ་མིས་གི་རྡོག་རོལ་བཏང་བྱས་དཀའ་ངལ་ཆེན་པོ་ཅིག་ད་ལྟ་ཡིན་པར་བྱས་ན་མུ་མཐུད་ནས་འཕྲད་བསྡད་ཡོད་པ་དེ་གསལ་པོ་ཞིག་རེད་ཟེར་འདི་ངས་ཞུ་ཡས། རྒྱ་ནག་གཞུང་ནས་དེ་རིང་པེ་ཅིང་ནང་གི་དམག་གི་རུ་སྟར་དེའི་ཐོག་དམག་གི་གནམ་གྲུ་160དང་མེ་ཤུགས་འཕུར་མདའ་མཚོན་པའི་དམག་གི་གོ་ལག་580ཙམ་མ་ཟད། སྐར་མ་30ཙམ་གྱི་དུས་ཡུན་ནང་ཨ་མི་རི་ཀས་སྙོབ་ཐུབ་པའི་ཌོང་ཧྥེང་41ཞེས་པའི་མེ་ཤུགས་འཕུར་མདའ་སོགས་ངོམ་སྟོན་བྱས་པ་དང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཕྱིའི་སྟོབས་ཤུགས་སུ་ཞིག་གིས་ཀྱང་རྒྱ་ནག་རྒྱལ་ཁབ་ཆེན་མོའི་རྨང་གཞི་དཀྲུག་ཐུབ་ཐབས་མེད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། 全国政协和中央军委。 དེ་རིང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ལྷག་པ་ཚེ་རིང་ཚོགས་ཁང་གི་ནང་དུ་གསར་འགོད་གསལ་བསྒྲགས་ཤིག་སྐོང་ཚོགས་གནང་བའི་ཐོག་ཕྱི་དྲིལ་དྲུང་ཆེ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་རྒྱ་ནག་གཞུང་ནས་ལོ་ངོ་70དེའི་ནང་རྒྱ་ནག་གཙོས་ས་ཁུལ་གཞན་ཁག་རྣམས་ལ་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་སྐོར་ལ་ཡར་རྒྱས་ཆེན་པོ་བཏང་བའི་ཡིག་ཆ་ཞིག་དང་། གཞན་ཡང་ད་བར་རྒྱལ་སྤྱིའི་ཁྲོད་ཞི་བདེ་དང་འགྲོ་བ་མིའི་ཐོབ་ཐང་སོགས་ལ་མཐུན་འགྱུར་བྱས་པའི་ཡིག་ཆ་གཉིས་དྲིལ་བསྒྲགས་བྱས་ཡོད་ཀྱང་། དོན་དངོས་སུ་ཕྱི་ལོ་1959ལོར་བོད་དེ་རྒྱས་བཙན་བཟུང་བྱས་པ་ནས་བཟུང་བོད་མི་ས་ཡ་གཅིག་ཙམ་འདས་གྲོངས་སུ་གྱུར་བའི་གནད་དོན་སྤྱི་དང་། ཡང་སྒོས་དགོན་སྡེ་ཁག་6000ལྷག་གཏོར་བཤིག་གིས་མཚོན་པའི་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་སོགས་ལ་དཀའ་ངལ་འཕྲད་པ་ལས་ཡར་རྒྱས་སུ་ཕྱིན་མེད་པ་བརྗོད་སོང་། བཙན་འཛུལ་བྱས་པ་ནས་བྱས་བྱས་བོད་མི་ས་ཡ་གཅིག་ལྷག་རྦད་དེ་སོ་སོའི་སྲོག་གི་འདས་གྲོངས་ཆགས་བསྡད་ཡོད་རེད། དགོན་སྡེ་ཁག་ཡིན་པར་བྱས་ན་6000ལྷག་ཙམ་གཏོར་བཤིག་ཕྱིན་བསྡད་ཡོད་རེད། བོད་པའི་གི་སྐད་ཡིག་རེད། ཆོས་རེད། རིག་གཞུང་རེད། དེ་འདྲའི་ཐོག་ལ་རྦད་དེ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཡོད་རེད། མ་གཞི་དེའི་ཐོག་ལ་ཡར་རྒྱས་ཤིག་ཕྱིན་ཡོད་རེད་ཟེར་ན་རྒྱུན་དུ་ཕྱིན་ཡོད་མ་རེད། དེ་ཡིན་དུས་ཙམ་པ་ཡིན་ནའི་རྒྱ་ནག་གི་ད་ལྟའི་གི་ལོ་70འཁོར་བའི་གི་དུས་དྲན་སྲུང་བརྩི་དེའི་ནང་ལོགས་ཡིག་ཆའི་ནང་ལོགས་ལ་ཡིན་པར་བྱས་ན། བོད་ནང་ལོགས་ལ་ཡར་རྒྱས་ཕྱིན་ཡོད་པ་དང་། འགྲོ་བ་མིའི་ཐོབ་ཐང་ཡོད་པ་དང་། སྐད་ཡིག་གི་སྲུང་སྐྱོབ་ཡོད་པ་དང་། ཆོས་དད་ཀྱི་རང་མོས་ཡོད་པ་དང་། དེ་འདྲ་མང་པོ་ཅིག་བསྒྲགས་གཏམ་བྱས་བསྡད་ཡོད་རེད། ཡིན་ནའི་དངོས་ཡོད་གནས་ཚུལ་ལ་འདི་ཆགས་ཀྱི་ཡོད་རེད་ཟེར་ན་ཆགས་ཀྱི་ཡོད་མ་རེད། དེ་བཞིན་རྒྱ་ནག་གཞུང་ནས་འཛམ་གླིང་སྤྱིའི་ཞི་བདེ་ལ་མཐུན་འགྱུར་སྦྱོར་བཞིན་ཡོད་ཅེས་བརྗོད་ཀྱི་ཡོད་ནའང་། དེ་རིང་གི་དུས་ཆེན་དེའི་ཐོག་མེ་མདའ་དང་མེ་སྒྱོགས། དམག་གི་གནམ་གྲུ་སོགས་འགྲེམས་སྟོན་བྱས་པ་ནི་འཇིགས་སྐུལ་གྱི་རང་བཞིན་ཞིག་ཡིན་པ་སྐྱོན་བརྗོད་གནང་སོང་། སྤྱིར་བཏང་ཁོ་རང་ཚོ་ལབ་ཡས་དེ་ཞི་བ་དང་། ཨ་ནི་འཛམ་བུ་གླིང་གི་ཞི་བདེ་ལ་མཐུན་འགྱུར་ཞུ་གི་ཡོད་པ་དེ་འདྲ་མང་པོ་ཞིག་ལབ་བསྡད་ཡོད་རེད་དེ། ཡིན་ནའི་འདིའི་ནང་ལོགས་ལ་ཁོ་རང་ཚོས་ཀྱི་འཁྲབ་སྟོན་དང་དེ་ཚོ་སྟོན་ཡོང་དུས་ཙམ་པ་དམག་ཇུས་དང་མེ་མདའ་དང་། ཨ་ནི་དེ་མེ་སྒྱོགས་དེ་འདྲ་དང་གནམ་གྲུ་དང་དམག་གི་གནམ་གྲུ་དང་དེ་འདྲ་ཤུགས་ཆེན་པོ་ཞེ་པོ་ཞིག་བཏོན་ཡོད་རེད། བཏོན་བྱས་དེའི་ནང་ལོགས་ལ་ཁོ་རང་ཚོ་གི་གསར་འཕྲིན་Global Times་གིས་ག་རེ་ལབ་ཡོད་རེད་ཟེར་ན། རྒྱ་ནག་དེ་སྟོབས་ཆེན་ཞེ་པོ་ཆགས་བྱས། དེའི་ནང་ལོགས་ད་ལྟའི་མཚོན་པ་ཁོ་རང་ཚོ་གི་རང་བཙན་དེ་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་པ་དང་། ས་མཚམས་དེ་སྲུང་སྐྱོབ་བྱེད་ཐུབ་ཡས་ཀྱི་ནུས་པ་ཤུགས་ཆེན་པོ་ཅིག་ཁོ་ཚོ་དང་ཡིད་ཆེས་དེ་ཡོད། དེ་ཡིན་དུས་ཙམ་པ་དེ་ལ་ཐེ་ཇུས་བྱེད་ཡས་དང་། ཅིག་རྒྱ་ནག་ལ་བསྙད་བཀོ་ཡས་དང་དེ་འདྲ་བྱེད་མཁན་ཅིག་སུ་ཡོང་གི་ཡོད་པར་བྱས་ན་མཐའ་གཅིག་ཏུ་བྱེད་ཐུབ་ཀྱི་མ་རེད་ད། ཞེས། དེ་འདྲའི་གི་དུས་དྲན་གྱི་སྲུང་བརྩི་གྱི་སྐབས་ལ་རྦད་དེ་ཞི་བའི་གི་གནས་ཚུལ་མེད་པའི་ཐོག་ནས་བསྒྲགས་གཏམ་དེ་འདྲ་དང་འཇིགས་སྐུལ་གྱི་དེ་འདྲའི་གནས་ཚུལ་དེ་སྤེལ་བ་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། རྒྱ་ནག་འདི་ཁོ་རང་ཚོས་ལབ་པ་ནང་བཞིན་གྱི་རྦད་དེ་འཛམ་བུ་གླིང་གི་ཞི་བདེ་ནང་ལོགས་ལ་མཐུན་འགྱུར་གནང་བ་ལས་ལྡོག་སྟེ་འཇིགས་སྐུལ་གྱི་བྱེད་ཡས་ཀྱི་གནས་སྟངས་ཅིག་ཏུ་ཆགས་བསྡད་ཀྱི་ཡོད་རེད། དེ་བཞིན་དེ་རིང་ཕྱི་ཟླ་10པའི་ཚེས་1ཉིན་གྱི་སྔ་དྲོ་ཆུ་ཚོད་11ཙམ་ལ་རྒྱ་གར་གྱི་རྒྱལ་ས་ལྡི་ལིའི་གཞུང་ཚབ་ཁང་གི་མདུན་དུ་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྐང་འགན་བཞེས་པའི་ཐོག་རྒྱལ་ས་ལྡི་ལིའི་ཁུལ་དུ་སློབ་སྦྱོང་བྱེད་བཞིན་པའི་བོད་ཁྱིམ་དོ་ཁང་གི་མཐོ་རིམ་སློབ་མ་དང་ཅན་དི་གྷར་མཐོ་རིམ་སློབ་མ། དེ་བཞིན་བོད་སྒར་བསམ་ཡས་གླིང་གི་ལས་འགུལ་བ་བཅས་མི་གྲངས་53ལྷག་གིས་རྒྱ་ནག་གིས་དེ་རིང་སྲུང་བརྩི་བྱེད་བཞིན་པའི་དགའ་སྟོན་དེར་ངོ་རྒོལ་མཚོན་ཆེད་མཆོང་རྒོལ་གྱི་ལས་འགུལ་ཞིག་སྤེལ་ཡོད་པ་རེད། Stop killing! Stop genocide! དེ་རིང་བོད་གཞོན་ལྷན་ཚོགས་སྤྱི་ཁྱབ་རྒྱུན་ལས་ཁང་གིས་གོ་སྒྲིག་ཞུས་ཏེ་ཡོད་ཀྱི། ཨ་ནི་རྒྱ་ནག་དམར་ཤོག་གཞུང་འདི་འགོ་བཙུགས་རྗེས་ནས་ལོ་70འཁོར་བའི་གི་ཨ་ནི་དུས་ཆེན་ཞིག་ཁོ་རང་ཚོའི་ནང་ལ་རྒྱ་གྲགས་བོད་གྲགས་བྱས་བྱས་ནས་ད་སྲུང་བརྩི་བྱེད་བསྡད་ཀྱི་ཡོད་རེད། ད་ང་ཚོས་བོད་ནང་ལ་ད་ལྟའི་ཆ་ལ་ཆ་མཚོན་པ་ཡིན་ན་རྒྱ་མིའི་གི་དམ་དྲག་དང་གཉའ་གནོན། ཨ་ནི་བོད་མི་མང་པོ་ཅིག་གི་འདོད་པ་མེད་བཞིན་དུ་ལ་ཁོ་རང་ཚོས་ཀྱི་སྲུང་བརྩི་བྱས་ཏེ་ལ་རྣམ་འགྱུར་སྟོན་ཡག་གི་ཆེད་དུ། ཨ་ནི་ད་རིང་འདིར་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ཁོ་རང་ཚོའི་གི་གཞུང་ཚབ་ཡོད་དེ་ནང་ལ་ཨ་ནི་བོད་ལ་འགྲོ་བ་མིའི་ཐོབ་ཐང་དང་རང་དབང་དགོས་ཀྱི་ཡོད། བོད་ནང་ལ་ད་ལྟའི་གི་དྲག་གནོན་གྱི་སྲིད་བྱུས་འདི་ལ་འགྱུར་བ་གཏང་དགོས་ཡོད། ང་ཚོ་རང་དབང་དང་རང་བཙན་གྱི་ཐོག་ལ་གི་འཐབ་རྩོད་བྱེད་ཀྱི་ཡོད་ཟེར་གྱི་ཁོ་རང་ཚོ་ལ་དགོས་འདུན་འདོན་ཡ་གཅིག། གཉིས་དེ་ཨ་ནི་འཛམ་གླིང་ཡུལ་གྲུ་ཁག་ནང་ཡོད་བསྡད་ཡོད་ཀྱི་རྒྱ་ནག་གི་གཉའ་གནོན་ལ་ཡོད་བསྡད་ཡོད་ཀྱི་གྲངས་ཉུང་མི་རིགས། ལྷག་པར་དུ་ཡང་ཧོང་ཀོང་རེད། ཐའེ་ཝན་རེད། ཨ་ནི་ཤར་ཏུར་ཀི་སི་ཐན་རེད། ད་ག་ནང་བཞིན་གྱི་ལྷོ་མོང་གོ་ལི་ཡ་གཙོས་པའི་གི་རྒྱལ་ཁབ་འདི་ཚོ་ལ་གི་གྲངས་ཉུང་མི་རིགས་ཀྱི་རྒྱལ་ཁབ་འདི་ཚོ་ཨ་ནི་ང་ཚོ་མཉམ་མཐུན་གྱི་ཐོག་ནས་ཀྱི་ཨ་ནི་དམར་ཤོག་གི་གཞུང་འདི་ད་ཉམས་རྒུད་བཏང་ཡ་དང་འདི་ཨ་ནི་རྩ་མེད་བཏང་ཡ་ཐོག་ལ་ང་ཚོ་མཉམ་ནུས་ཀྱི་ཐོག་མཉམ་མཐུན་གྱི་ལས་འགུལ་སྤེལ་དགོས་འདུག་ཟེར་གྱི་བརྡ་ལན་བཏང་ཡ་ཐོག་ལ་དེ་རིང་ང་ཚོ་ལས་འགུལ་སྤེལ་བ་ཡིན། དེ་རིང་གི་ལས་འགུལ་འདི་ང་ཚོའི་རང་དབང་ལུང་པའི་ནང་ལ་བོད་ནང་ལོགས་ལ་ཡོད་བསྡད་པའི་ང་རང་ཚོའི་བོད་རིགས་སྤུན་ཟླ་རྣམས་ཀྱི་མགྲིན་ཚབ་བྱས་བྱས་ནས་རང་དབང་ལུང་པའི་ནང་ལ་ང་ཚོའི་གི་དགོས་འདུན་འདོན་སྐད་འབོད་རྒྱག་ཡ། ལྷག་པར་དུ་ཡང་ད་ལྟ་ཨ་ནི་རྒྱ་ནག་གཞུང་ཚབ་ཁོ་རང་ཚོའི་ནང་ལ་ལས་འགུལ་ཅིག་དང་དགའ་དགའ་སྤྲོ་སྤྲོ་གི་འདུ་འཛོམས་ཤིག་གནང་བསྡད་དུས་ཙམ་པ་ལ་ང་ཚོའི་རང་དབང་བེད་སྤྱོད་བྱས་བྱས་ནས་རང་དབང་ལུང་པའི་ནང་རང་དབང་བེད་སྤྱོད་བྱས་བྱས་ནས་སྐད་འབོད་རྒྱག་ཡ་དེ་ཨ་ནི་ཧ་ལས་པའི་ང་ཚོའི་གི་འགན་ཡིན་པ་དེ་འགན་ཅིག་གྲུབ་སོང་བསམ་པའི་གི་སེམས་ནང་ཨ་ནི་ཅིག་འདོད་པ་འདྲ་ཅིག་ཤུགས་ཆེན་པོ་བྱུང་སོང་། དེ་གཞུང་ཚབ་ཀྱི་མདུན་ལ་ཁྲོམ་གོ་དུས་ཙམ་པ་ལ་ཨ་ནི་གང་ཅི་སྡེ་ཚན་སྡེ་ཚན་བཟོས་བྱས་ནས་སྡེ་ཚན་དང་པོ་སྡེ་ཚན་གཉིས་པ་སྡེ་ཚན་གསུམ་པ་བཟོས་བྱས་ནས་རེད། ད་ལྟ་དེ་ལམ་ལྷོང་མ་བྱུང་བ་དེ་འདྲ་གལ་བྱུང་མ་སོང་། ཆ་ཚང་ཅིག་ང་ཚོ་ལམ་ལྷོང་བྱས་བྱས་ནས་ཨ་ནི་འཇབ་རྒོལ་བྱེད་ཐུབ་པ་བྱུང་སོང་ཞུ་ཡ་ཡིན། ཕྱོགས་མཚུངས་ཨ་རིར་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ངོས་ནས་གསར་འགོད་གསལ་བསྒྲགས་ཤིག་འདོན་སྤེལ་གནང་བ་དང་འབྲེལ། རྒྱ་ནག་གཞུང་དེ་རྒྱལ་སྤྱིའི་ཁྲོད་འགན་དབང་དང་ལྡན་པ་ཞིག་ཆགས་འདོད་ན། བོད་ནང་གི་ཆབ་སྲིད་དང་འབྲེལ་བའི་དཀའ་སྡུག་རྣམས་རྒྱལ་སྤྱིའི་སྟེང་དུ་བཤད་ཕོད་པ་ཞིག་དགོས་ཀྱི་ཡོད་པ་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ནས་མི་ལོ་70་འཁོར་བའི་དུས་ཆེན་ཟེར་བ་དེ་དང་བསྟུན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་དོན་སེལ་ཆེད་དུ་དཀའ་ངལ་ཞིག་མིན་པར་ཐབས་ཤེས་ཤིག་ཡིན་པ་བརྡ་ལན་གནང་འདུག། On this 70th anniversary, the International Campaign for Tibet's message to the People's Republic of China is this: the Dalai Lama is the solution, and he's not the problem for Tibet. སྤྱིར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ནས་ལོ་ངོ་70་འཁོར་བའི་དུས་དྲན་དེའི་ཐོག་ཧོང་ཀོང་དང་ཐའེ་ཝན་སོགས་ཀྱི་རང་དབང་རྩོད་ལེན་པ་དང་དམངས་གཙོའི་ལས་འགུལ་བ་མང་དག་ཞིག་གིས་ད་རིང་གི་ཉིན་མོ་དེར་ངོ་རྒོལ་གནང་དང་གནང་བཞིན་པའི་ཁྲོད། བོད་མི་རྣམས་ནས་རྣམ་པ་འདྲ་མིན་བརྒྱུད་དེ་རིང་གི་ཉིན་མོ་དེ་བཞིན་མུན་ནག་གི་ཉིན་མོ་ཞིག་ཏུ་ངོས་འཛིན་གནང་བཞིན་ཡོད་པ་རེད། དེའི་ཁྲོད་བོད་མི་མང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་ནས་དེ་རིང་ལས་ཁུངས་སུ་ན་བཟའ་ནག་པོ་གྱོན་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ནས་མི་ལོ་70་འཁོར་བའི་དུས་ཆེན་ཟེར་བ་འདི་དང་བསྟུན་ནས། བོད་ནང་མི་ལོ་70འི་རིང་གདུག་རྩུབ་གཏོང་བར་ངོ་རྒོལ་གནང་བ་མ་ཟད། རྒྱལ་ཁབ་ཡང་དག་པ་ཞེས་པ་ནི་ཚེ་དང་ལྡན་པའི་རང་གིས་གཙོས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་འདྲ་མཉམ་དེ་བཞིན་གུས་བརྩི་ཡོད་པ་ཞིག་དགོས་ཀྱི་ཡོད་པ་གསུངས་ཀྱི་འདུག། གཙོ་བོ་རྒྱ་མི་དམར་ཤོག་གཞུང་འདི་སླེབས་ནས་1949 50་ལོ་དུ་བ་ལ་ནི་ང་ཚོ་བོད་འདི་ད་རྒྱ་མིའི་མངའ་འོག་འགྲོ་རེད་བ། མངའ་འོག་འགྲོ་ནས་བཟུང་ད་ལྟ་བར་དུ་དངོས་གནས་བོད་ནང་ལ་ད་སྨྲ་བརྗོད་རང་དབང་མེད་པ། འགྲོ་བ་མིའི་ཐོབ་ཐང་མེད་པ། ང་རང་ཚོ་གི་རིག་གཞུང་དང་ཚང་མ་ཅིག་རྩ་མེད་བཏང་ཡ་འདི་རྒྱ་མི་དམར་མོ་གཞུང་འདི་སླེབས་ནས་ང་ཚོ་འདི་ཆགས་རེད་བ། ང་ཚོ་རྒྱ་མིའི་བར་སླེབས་ཡ་འདི་ཡ་འདི་སྔོན་ལ་ང་ཚོ་རྒྱ་མིའི་མངའ་འོག་ལ་མ་རེད། རྒྱ་མི་དམར་ཤོག་འདི་སླེབས་ནས་ཨ་ནི་གཞི་ནས་ང་ཚོ་1951་ལོ་ལ་ང་ཚོ་ཨ་ནི་ཁོང་ཚོ་གི་ད་བཙན་གནོན་འོག་ལ་ང་ཚོ་གི་ཨ་ནི་དེ་ག་ལབ་དགོས་རེད། དམ་ཡིག་འདྲ་བོ་ཅིག་བཞག་དགོས་ཁེལ་ནས་རེད་བ། བཙན་གནོན་ཐོག་ནས་འདི་བོད་འདི་རྒྱ་མིའི་མངའ་འོག་ལ་ཆགས་པ་འདི་འདི་འདྲ་ཆགས་བསྡད་ཡོད་རེད་བ། ད་ག་རང་གི་ང་ཚོ་ད་ངོ་རྒོལ་གྱི་རྣམ་པ་འདྲ་བོ་ཅིག་ཡིན་ཞུ་ཡ་ཡིན།